ཨ་མ་གི་མིག་པ་ཡོད་ན། དང་པོ་འདི་གང་འདི་འཛའ་བ། ཚང་མ་ལ་སྔ་དྲོ་བདེ་ལེགས། Welcome back to our channel. ང་ཚོ་ཞིག་ཚང་མ་ལ་སྔ་དྲོ་བདེ་ལེགས། Welcome back to our channel, Tibetan Sister ར། ནི་ད་ད་ལྟ་ལངས་ཚར་ཟིན་པ་ལངས་ར། ཆུ་ཚོད་6་པ་ཟིན་འགྲོ་འདུག་ཡར་ལངས། ཨ་ནི་ག་རེ་ད། ཁང་པ་སྒང་ལ་ཆུ་དྲུག་བླུག་དགོས་བསམ་ས་ཡ། ཆུ་དྲུག་བླུག་ཨ་ནི་གཞན་པ་ནམ་རྒྱུན་ད་ཨོ་སི་ཏིས་ཉལ་ཡོད་དེ་ར་ཡིན་ཞབས། ད་རིང་པཱ་ལགས་ཡ་ད་ཡར་ལངས་རོགས་བྱེད་ད་ལ་ས་ཡར་ལངས། ཨ་ནི་ཆུ་དྲུག་བླུག་ཨ་ནི་ག་རེ་ག་རེ་བྱེད་དོ་འོ་དེ་བརྙན་ཐུང་ནང་ཅིག་སྟོན་དགོས་བསམ་ས་ར། ད་རྒྱུན་རིང་པོ་འགྲོ་སོང་ཚོ་བི་ཌིའོ་མང་པོ་བཟོས་ཡ་རང་མང་དུ་ཡོད། ཡོད་བི་ཟི་ཆགས་ཡོད་འདུག་ད་ཨ་ནི་ག་ལ་འོ་རེད། ཁང་པ་འགྲོ་སོས་ཨ་ནི་ལས་ཀ་ཡོད་ཡ་མ་བྱེད་བྱེད་ར། བི་ཟི་ཡོད་ཆགས་ཡོད་འདུག་ད་འདི་ལ་ཆུ་བླུག་ཡ་པ་ཡོད་ཆགས་འདུག་ག་ལ་ཆུ་བླུག་ཡ་ཡིན། དེ་ནི་འདི་གི་ཆུ་ར་ཨ་ནི་འདི་འགྲོ་རེད། ཇོ། པ་ནི་པི་ལར་པོ་ཀོ་ཆི་ཀི། ཨ་ལེ། ཀའི་ཏི། ཚང་མ་ལ། ཨ་མ་གི་སྐེད་པ་ཡོད་ན་སུ་ཤེས། ད་དེ་ཆུ་པུ་ར་ཤོད་ས་ཡིན་ར་ཡ། ཨ་ནི་སིན་ཊེག་སི་ནི་དེ་མ་བཏོན་པ། སིན་ཊེག་སི་ནི་དེ་མ་བཏོན་ཡིན། ད་ཁ་ཅིག་ན་ཡ་ས་གའི་དེ་ལ་ཆ་འགྲོ་གལ་ཏེ་བསམ་པ་ཡ་སིན་ཊེག་སི་གོ་ར་ཡ། འོ་དེ་སིན་ཊེག་སི་ནི་དེ་མ་བཏོན་ཡིན། ཆུ་པུ་ར་ཤོད་ཡ་མ་དེ་མ་ཆུ་པུ་ར་ཐུར། ཅ་འདི་ནི་དེ་ར་ཆུ་ཤོད་དེ་ཡིན་ཡ། སིན་ཊེག་སི་གཅིག་མ་གཡུག་སེམས་པ། སིན་ཊེག་སི་གཅིག་མོ་ཁྱི་ལུས་ད། སིན་ཊེག་སི་མ་གཡུག་རེད་ད། སིན་ཊེག་སི་པུ་ར་མ་གཡུག་གོ་ར་ཡ། ཨ་ཇོ་ཨེ་ཏྲ་ལེ་ཨ་ནེ་ལ། ཨེ་ར་ཕེན་གི་དེ་དེ་ཨ་གོ། ཨིན་དེ་ཨེ་པེ་ཇོ་མོ་ཕེན་གི་ལ་ཨིན་དེ་ཨ་ག་ཕེན་གི། ཊི་ཀེ་ཏོ་ལོ་ཊི་ཀེ་དེ། སིན་ཊེག་སི་ད། ན་ཨིན་དི་ནའི། མོ་སྐྱུ་བཞི་རེ་ཅན་འདི་དེ། ཞེ་ན་ང་གདོང་པ་ལ་གོར་ཏོ་ཡོད་ཀེ་སྐྱེ་པ་པ་རེ། ཁ་ཆི་ལ་མི་སྐྱེ་ཀེ་ས་ར། ད་དེ་གཉིས་ཆ་ད་དེ་གསུམ་པ་རེད་ཨ་སེ་འདྲེས། ཨ་ཡོ་ཡ་ནི་ཡོད་འགྲོ་སྐྱེ། ཆར་རེ། ཊི་ཀེ་ཏོ་ལོ་ཆར་རེ། ཨ་ཆར་རེ། ཉ་ཨ་བི་ཏོ་ཏོ་རེ། མུ་ཆར་རེ། ད་ང་ཚོ་ཨིན་དི་ཕག་པོ་རེད་དེ། ཡ་ལ་ཡ་ལ་ཛ་དུས་ཡིན་སི་ལས་ཀ་འགྲོ་ཆུ་ན་ནི་ཡ་ཛ། ཨ་འདི་གང་ལ་ཡ་སྐད་ཛ་ཆུ་ཨ་འདི་གང་ལ་ཡ་འདི་ཛ་འགྲོ་རེད་ཨ། ཨ་འདི་འདི་ཛ་ཡ་འདི། པ་ལགས། གང་ལ་ཆུ་མི་འདུག་བ་ལ་ཆུ་འདུག་ཆུ་མི་འདུག་ནང་ལ། མི་འདུག་ཨོ་ཡ་ཉགས། ད་ཆུ་མི་འདུག་ཡ། ནི་ལ་བྱས་མི་འདུག་ད་འདི་ཇ་དང་ཆུ་ཚོད་བཟོས་པ། ནི་ཇ་དང་ཡིན་རེ་གེས་ལ་གར་བྱེད་ར་ཆུ་ཚོད་དེ་བོའི་ལར་ལ་གང་རྒྱུ་ཡ། ཇ་དམ་གང་གང་གང་ཨ་ནི་བཞག་ཆོག་རེད། ཨ་ནི་ཆུ་མི་འདུག་ད་ད་ཆུ་ཚོད་ཆ་ཆུ་ལི་རེད་ཡ། ཨ་ནི་འདི་ཆུ་ལི་ན་ཨ་ནི་ལང་ཞིག་ནས་ཀོ་ཚོད་རེད་ཤི་ད། ཆུ་ལི་ཡ་ཨ་ནི་ཁ་ལག་འགྲོ་སོས་ཨ་ཏྲ་འགྲོ་རྩིས་བྱས་རེད་ཤི་ཡ། གཞན་པ་ཆུ་མི་འདུག་ཡ། ཨ་འགྲོ་རེད་འདུག་ད། ད་དེ་ཇི་ར་ཆུ་རེད་ཡ། ནི་ཇི་ར་ཆུ་ཞིག་བཏུང་གི་ཡ། ཞོགས་པ་ལངས་ནས་རྟག་པར་ཅི། ནི་ད་དེ་ཆ་ས་རེད། ཆུ་དེ་ཏག་ཏག་ཁེས་ཡ། ལམ་སང་ཁེས། འདི་ཆུ་འདི་དང་པོ་ཅི་དང་པོ་ཇ་དམ་གྱི་ཆུ་བཞག་ཇ་དམ་ཚ་བོ་ཚ་རྐྱང་འདི་བཞག་ཆུ་ཨ་ནི་རང་རྐྱ་རང་རྐྱ་ལེན་པ། གང་སུ་གང་ས། དེ་ཇི་ར་ཆུ་དེ་ཁྱོག་རེད་ཡ། ནི་སེའུ་སེ་རྐྱང་ཆགས་པ་དང་ཀ་ལར་ཐོན་གོ་རེད། ད་འདི་ལ་ཡ་ཇི་ར་ཆུ་དེ་ལ་ཀ་ལར་ཡ་ཡ་འདྲ་ཐོན་གོ་ར། ད་གེས་ཆུང་ཆུང་དང་རང་མཐོང་གི་ཡོད་རེད་དེ། ད་དེ་ཀ་ལར་ཡ་ཐོན་གི་ད། དེ་ཇི་ར་དེ་རྙིང་པ་རེད། དང་གོ་རེད་ཇི་ར་རེད་ཡ་ཡ། དེ་ག་རང་ག་ལ་སྐྱོ་བཞིན་པ་ཉེ། ད་དེ་ཀ་ལར་ཐོན། ད་ཨ་ཏྲ་ཅིག་ཙི་གུ་ཙམ་ཟ་ང་དེ་ཁ་སང་དེ་ལ་ལག་པ་ལ་ཆུར་གང་ཡང་མཐོང་གི་འདུག་དེ་ཁྱེད་ཚོ། མཐོང་གི་ན་མ་སི། ད་དེ་ལག་པ་ལ་ཆུར་གང་བཟོས་ར་ཡ། ད་དེ་མ་ཐོན་ན་འདྲི་ཟེར། མ་ཐོན་ན་འདྲི་ཟེར་མི་ཚང་མ་ཟའོ་ར་ཡ། ཡག་པོ་རེད། དོ་ར་མ་དེ་ཟ་ཤ། ད་ཡི་དེ་མཛེས་ད། ད་ས་ཨ་ར་ཛི་ས་སུ་ཡ་དེ་ངས་སྟོན་ད་ངས་ཆུར་གང་ཡག་པོ་གཏོང་མ་ཟ་དེ། ཆུར་གང་དེ་དང་དེ་ག་རང་དེ་ཤ། འཐོར་མི་འདུག་ཡ། འཐོར་ག་བྱས་ན་ཉག་ར་གི་ཨ་ཏྲ་འགྲོ་ཛི་ར་ཡ། འཐོར་ག་བྱས་ན་ང་འོ་དེ་ཏིས་རྔམ་དྲ་གི་དོ། ཨ་ཏྲ་མ་ཛི་ཡིན་ནི་ཨ་ཏྲ་ཛི་ན་ཡིན་དེ་འཐོར་ག་བྱས་ན་ནང་ལོགས་ལ་དེ་ཆ་ན་ནི་ཨ་ཏྲ་འཕྲོ་ལ་འགྲོ་ར་ག་རེ་བཟོས་ཡ་མ་ར་ཡ། ཡ་ད་དེ་ཆ་དེ་ཁུས་ར། དེ་ཆུ་ར། ད་ཚང་མ་ཡོད་འགྲོ་དེ་ཨ་ལུ་ཅིག་གཏུབ་ར་བྲེག་ཕ་སུ་ར། ད་དེ་ཐང་གི་ཇི་ར་ཆུ་ཤུ་ས་ཡ་ཨ་མདོ་ཐང་གི་ན་མ་སི། ཨོ་ཀེ་བེ་ཏྲོ་ཆུ་དེ་ཆུ་ཏོ། སྐོ། དེ། ཀ་ལར་དེ་ཡག་ཁྲལ་ཐོན་ཐོང་ད། འོ་འདྲ་རེད། ད་ད་རིང་དེ་དེའི་ཆ་རྒྱག་གོ་རེད་ཡ། ད་མ་ཤིན་དེ་ཁར་གཅིག་འཕྲོ་ལ་རོ་ཤི་འགྲོ་ཡི་ས་རེད། རྒྱ་གར་འདི་ཚོ་གཅིག་སྐད་རྒྱག་དེ་ཤི་ཕ་ཡི་ལ། དེ་སྐད་ཆ་མང་ཆེ་ད་ལས་ཀ་བྱས་ལས་ཡོད་སྐད་ཆ་མང་པོ་རེད་ཚོ། ཨ་མ་ཉི་མ་ཡོད་ཚ་བོ་དེ་གས། དོ་དེ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་ཨོ་རི་ས་ཕུན་ཚོགས་གླིང་ཨ་ནི་བོད་ཀྱི་ཞུ་དོན་ཐེངས་20པ་ང་ཚོ་དེ་ཨ་ནི་བོད་གཞུང་ཟློས་གར་ཚོགས་པ་གཙོས་པའི་ཨ་ནི་གང་ལྟར་ཚོགས་དང་ལྷ་ཚོགས་ཁག་དྲུག་ཅིག་འདུག་སེ་དེ་ཕེབས་ཀྱི་ཡོད། ཨ་ནི་ཨོ་རི་ས་བརྩིས་པའི་ལྷ་ཚོགས་གང་ལྟར་ཁག་བདུན་འདུག་སེ་གནང་གི་ཡོད། ལྷ་ཚོགས་ཡོད་ད་ཁག་13ཡོད་དེ་ཁག་དྲུག་འདུག་སེ་ནས་ཕེབས་ཐུབ་མ་སོང་། དགོངས་པ་ཞུས་ནས་དཀའ་ངལ་ལ་འཕྲད་ནས། ཨ་ནི་ཕེབས་ཐུབ་མ་སོང་། ཡིན་ནའི་གང་ལྟར་བོད་ཀྱི་ཞི་དོན་ཐེངས་29པ་འདི་ལ་ཨ་ནི་ཞི་དོན་འཁྲབ་སྟོན་པ་གནང་མཁན་ཁག་བདུན་འདུག་སེ་ཡོད། འདི་འདྲ་སོང་ཙང་ཞི་དོན་ཐེངས་29པ་འདི་ཨ་ནི་ཏ་རིག་སྤྱི་ཟླ་3པའི་ཏ་རིག་18ནས་དབུ་འཛུགས་འདུག་སེ་གནང་ཡ་རེད། ཏ་རིག་17ཉིན་མོ་འདི་ལ་ང་ཚོ་རི་ཧར་སལ་འདུག་སེ་འདི་བྱས། ཏ་རིག་18ཉིན་མོ་འདི་དངོས་གཞི་ཨ་ནི་གཟིགས་འབུལ་འདུག་སེ་འདི་བྱས་ཡིན། གང་ལྟར་མཐའ་མ་དེ་ཨ་ནི་ ཏ་རིག་25འདུག་བྱས་ནས་ཨ་ནི་མཐའ་མ་འདུག་བྱས་ནས་བོད་གཞུང་ཟློས་གར་ཚོགས་པའི་གི་ཨ་ནི་ལྷ་མོ་འཁྲབ་སྟོན་འདུག་བྱས་ནས་གནང་གི་རེད། མ་རྩ་རང་ནས་འདུག་ཚེ་ཞི་མཐུན་འཁྲབ་སྟོན་གནང་ཚར་བའི་ཏ་རིག་18 19 20 21 22 23 24 25བར་དུ་ལ་འདུག་ཟེར་ནས་ལྷ་མོ་འཁྲབ་སྟོན་ཆོས་དང་ལྷ་ཚོགས་ཚང་མ་རབ་དང་རིམ་པ་བྱས་ནས་འདུག་ཟེར་ནས་འཁྲབ་སྟོན་གནང་གི་རེད་ཟེར་ཞུ་ཡས་ཡིན། འདི་དང་མ་ཚད་ཨོ་རི་ས་ལྷ་མོ་ཚོགས་པ་ཏ་རིག་24ཉིན་མོ་འདི་ལ་ཨ་ནི་རྗེ་བཙུན་མི་ལ་རས་པ་ལྷ་མོ་འཁྲབ་སྟོན་ཨ་ནི་ཉིན་མོ་ཉིན་གང་འདུག་འཁྲབ་སྟོན་གནང་གི་རེད་ཞུ་ཡས་ཡིན། མཐའ་མ་འདི་ལ་ཨ་ནི་བོད་གཞུང་ཟློས་གར་ཚོགས་པ་གི་ཨ་ནི་འདུག་ཟེར་ནས་པད་མ་དབང་པོ་གི་ཨ་ནི་གཞུང་ཆ་ཚང་འདུག་ཟེར་ནས་འཁྲབ་ཡས་རེད། འདི་འདྲ་སོང་ཙང་འདུག་ཟེར་འདི་ཞུ་ཡས་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གང་མང་མང་ཕེབས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ཨོ་རི་ས་ཕུན་ཚོགས་གླིང་ཞི་མཐུན་ལ་ཨ་ནི་མི་མང་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཟེར་ཡ་འབོད་སྐུལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། འདི་ལ་ཡ་བན་དྷ་ར་དང་ཀོ་ལི་གལ་དེ་རེད། ལེས་བན་དྷ་ར་དང་ཀིམ་ཏོ་པི་ཟེར་དུ་ད་དེ་ས་དེ་ཚོ། གྲོས་ཚོགས་ཐོག་ཁར་རོགས་དེ་ག་རེད། བེ་ལ་ཀུ་ཨ་ལེ། ཨ་ལེ་གྲོས་ཚོགས་དེ་ཐོག་ཁ་ཐོག་ཁ་ལ་འོང་དེ་བེ་ལ་ཀུ་ག་རེད། ད་ཨིན་འདྲ་རོ་རེད་དོ། དཔེ་ཡག་པོ་བཟོས་ཤག་དེ་ག་རེ། སློབ་གྲྭ་དེ་ག་རེད། ཅོན་ཏ་ར་གཉིས་ཨ་ལ་ཊི་སི་བི་གཉིས། ཅོན་སློབ་གྲྭ་སྤུ་གུ་ལས་ཁུངས་རེད། ཨ་ནི་དེ་ལས་ཁུངས་པུ་ར་བཟོས་དེ་བྱས་ཡོད་ད་ལྟ། ད་དེ་ཊི་པ་ཅིག་ལག་ཤེས་པུ་ར་ཁྱེར་སླེབས་ས་རེད་ཡ། ཨ་ནི་ད་དེ་ཚང་མ་ལོ་བྱེད་དུ་འདུག་ང་ཚོ་ཚོང་ཁང་འདི་ཨ་ནི་རུ་བཟོས་ཤག་ཨ་ནི་ཚང་མ་གྲ་སྒྲིག་བྱེད་དུ་ཤག་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ད་ང་དང་ང་མཚོ་མོ་ང་གཉིས་ལས་ཁུངས་ལ་སླེབས་ཡིན་པ། ཏག་ཏག་གོ་ར་བི་ཌིའོ་འགྲོ་ཞིག་ཏི་ཞིག་རྒྱག་གི་དུས་ཚོད་རག་ས་རག་ཡ། ཨ་ནི་ད་ལྟ་དེ་ང་ཚོ་ཚོགས་ཁང་ད་ལོ་ཞོ་སྟོན་ཨོ་རི་ས་ལ་ར། འོ་དེ་ད་ཚོགས་ཁང་དེ་པུ་ར་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ཤག་གྲ་སྒྲིག་ཡོད་ཡག་པོ་བྱེད་ཤག་ད་ད་ལྟ་བར་དུ་ད་གྲ་སྒྲིག་བྱེད་ཀྱི་འདུག་ར། ཁོ་ཚོས་ད་བྱས་སི་ཊར་ཊིང་རེད་ཤག་ཟེར། ཨ་ནི་ཨེ་འདྲ་འགྲོ་རེད་ཤག་ད་ཚང་མ་བི་ཟི་རེད་ཤག་དེ་ཨ་མ་གློག་ནི་གློག་བཏང་བསྡད་ཤག་གློག་བཏང་བསྡད་ཤག་སེའུ་དཔེ་འདུག་གི་ཨ་མ་ལྕགས་ཤོག་འདི་འོག་ལ་བསྡད་ན་ཡོད། ལྕགས་ཤོག་ཚ་བ་ཚ་བ་མ་གཏོགས་ད་སེམས་ཅན་མི་འདུག་ཡོད་སེའུ་ཐོག་མ་ས་ད་ལོ་གློག་ག་འདྲ་ཡོད་ག་འདྲ་ལེན་ན། དགུང་ལ་ར་དེ་ད་ལྟ་དེ་ནས་མ་དཔེ་ད་ག་ལོ་རེད་ཡོད་ད་བཟོ་བཅོས་ཡག་པོ་དཔེ་བཟོས་ཤག་ཨ་ནི་དེ་ཚོ་པུ་ར་གསར་པ་གར་ཤག་དེ་ཚོ་པུ་ར་འདིར་ཤག་ག་ལོ་རེད་པ་ལ་སི་ཊིག་ཡོད་ཤེས་འོན་ཏེ་གར་ཤག་དེ་མཐོང་གི་རེད། ད་ཏིས་ཀ་ནི་ཙུམ་དེ་མོ་ར། དེ་ཡོད་ཡག་པོ་གར་ཤག་ཡོད། འདི་གར་ཤག་ཨ་ནི་མ་ད་ན་འདྲ་རེད་དེ། འདི་ནང་ལོགས་ལ་གར་འདུག་དེ་བཟོས་དེ་དོ་བཟོས་དེ་བཟོས་ཤིན་པ་རེད་ཤག་ང་ཚོ་ཞིག་བློ་དཀར་ངེས་འདི། ང་ཚོ་ཞིག་བློ་དཀར་ངེས་འདི་འདིར་དོ་ཅོ་གཏམ་འབྲིང་རེད་ཤག one and only རེད་ད་ཅོ་གཏམ་འབྲིང་། ཅོ་གཏམ་འབྲིང་one and only རེད་ལེ་ད། གཞིས་ཆགས་ཡོད་ན་མེད་ན་བློ་ཟེར་ངེས། ལྕགས་ཟེར་ངེས་ཅོ་ཅོ་རེད་ལེ་དེ། ར། ར་ཅོ་ཅོ་ལྕགས་ཟེར་ངེས་ཅོ་ཅོ་རེད་ད། ཅོ་ཅོ་རེད་ད་one and only རེད་དོ། ད་དེ་པུ་ར་བི་ཟི་རེད་ཤག་དེ་ད། ཡག་པོ་བཟོས་ཤག་དེ་ལས་བྱེད་རྣམ་པ་ཚང་མ་ཅ་ལག་འོར་ཏེ་ཞུ། ཅ་ལག་འོར་ད་བར་ད་འོར་ཏེ་ཞུ་དེ་ད། ཊི་པ་ཅ་ལག་ལས་བྱེད་རྣམ། ཨོ་རི་ས་ལ་ཡ་གཅིག་བཅར་རྒྱུ་ཕན་སྟ་དེ་རིང་ཡ། ད་ལེ་ལེ་ཆེ་ཨོ་རི་ས་ལ་གཅིག་བཅར་ནས་ཡ། དེ་ང་ཚོ་དེ་ལྟར་ཆ་དེ་བཟོས་ར། ཡང་འདི་སྒང་ལ་ཡང་ལས་ཚ་ཡི་མར་དང་ང་ཚོ་ཅི། ཀྱ་ཀྱ། གློག་གི་མར་འགྲོ་གློག་གི་མར་འགྲོ་མའིག་བ་ལེར། ད་དེ། ད་རིང་འགྲེལ་བཤད་རྒྱག་མཁན་ང་ཡིན་ཟེར་ར། ད་ང་ཚོ་ད་ལྟ་དེ་དེ་ཡོད་གོ་ནི་ཆ་ཚུད་གོ་རེད། དེ་ལི་ཝིང་རུམ་ཡོད་ར། ལི་ཝིང་རུམ་མ་རེད་དགོངས་དག་ང་ཚོ་ཅི་བ་ཁ་ལ་འོ་རེད། བ་ཅི་ཝ་རན་ཌ་ཞུ་ར། ཝ་རན་ཌ་ཧོལ་དེ་ཅི་སྒང་དེ་ད་ཆ་ཚུད་གོ་རེད། ཨ་ནི་ཁོ་རང་ཚོ་གོ་ནི་ཡོད་རེད། ཆ་ཚུད་ཡོད་ལ་ད་ང་ཚོ་ཁོ་ཚོ་ལ་ཆ་ཚུད་དུས་སྐབས་སུ་ཡོད་ཅིག་བཟོས་དོ། འོ་དེ་དུས་དགོང་དག་དེ་ར་ང་ཚོ་ཁོ་ཡང་དེ་སྤྲེའུ་མ་རེད་ལ་ཆ་ཚུད་དུས་སྐབས་སུ་སྤྲེའུ་བསམ་ཟེར་ར། ཅི་ཀེན་འགྲོ་ད་ཡིན་དེ་སྤྲེའུ་ར། ད་སྙིང་རྗེ་ཁོ་ཚོ་ལྕགས་དེ་བཏང་དུས་སྐབས་སུ་དགོང་དག་ཡོད་ལེ་ཊི་ནའིཊ་འགྲོ་ཆེད་དུ་ཨ་ཡ། འོ་ཕྱི་ནས་ཡང་པ་ལ་སྙིང་རྗེ། དེ་སྙིང་རྗེ་ཚ་བོ་འགྲོ་ཞུ་ཡར་ང་ཚོ་པ་ལ་ཡ་དུ་མ་ལ་མེད། འོ་ཕྱི་ཁོ་ཚོ་ལ་རྟག་པ་ཁ་ལག་སྤྲོད་དགོས་པ་ལ་གི་ར་ཡ། ན་མ་འགྲོ་ན་ལྟོ་གྱོང་ཞིག་ར། འོ་དེ་མ་ཞིག་ལ་མེད་རྒྱབ་ལ། མི་དེང་སང་མི་ཡ་རྒྱབ་ལ་མ་ཞིག་མདུན་མི་ལ་ཐུག་མར་མདུན་ལ་ངེས་ཡོད་ན་ང་རམ་ལ་ལོ་འོ་དེ་ལ་ཡ་ར། ཨ་ནི་ཨོ་ད་མའིག་ཅིག་ཡོད་ར། མའིག་དེ་ཆེན་པོ་ཅིག་ཨ་ལེ་དེ་སུ་ལ་ད། ན་དེ་སི་ཊོབ་བྱེད་ད། ཁར་ཁྱོད། ངས་བཙན་ར་ཡ། ཨ་ནི་འོ་དེ་ལ་ང་ཚོ་པ་ར་ནི་སྙིང་རྗེ་ཚ་བོ་ཡོད་རེད། འོ་ཅི་ནུ་ད་ཁ་ལག་འགྲོ་སྤྲོ་བོར་ཁོ་ཚོ་ལ་ཡ་རྒྱ་གར་ལ་སྙིང་རྗེ། ཨ་ནི་གང་ཞིག་ང་ཚོ་ནང་མི་དེ་ཚོ་ནི་ཞེ་དྲག་ཚ་བོ་འགྲོ་མཐོང་གི་ཡོད་ཟེར་མི་དེ་ཚོ་ཡོད་ཡ། ཡིན་ཡ་མི་ཚང་མ་ལ་མི་དེ་ལོ་མི་སྣང་ཁ་ཤས་ཅིག་ད། ཨོ་ཁེ་སྣང་མ་འགྲོ་ཡིན་ཤར་ཏེ་སྣང་མ་འགྲོ་ཡིན་དེ་ཚོ་ཡ། ག་དུས་ཡིན་ནའི་ཡ་ཇུ་ཏ་མ་ཤི་ཇུ་ཏ་མ་ཤི་འགྲམ་ལི་ཡིན་མར་ཇུ་ཏ་དེ་གྱོན་ནས་ཤུས་དེ་ཕིཊ་ཆ་ཡི་མི་འདུག་འོ་ཡིན་དེ་འགྲོ་རེད་ར། ད་འདི་སི་ཀེ་རི་ཕེ་མི་ལི་འགྲོ་སོ་སོ་གདོང་པ་ལ་ལྟ་ལོ་གདོང་པ་ལ། ཌའི་རེག་ལབ། དེང་སང་དེ། དེ་ཤི་དེ། ང་སྟོན་དང་། ཚུར་ཤོད་དེ་བློ་ཡག་རེད། ང་ཚོ་ལོ། ང་ལ་ཤི་དང་ཚང་མ་བསམ་གོ། དེང་སང་ཡང་ང་ཚོ་ལ་ཡོད་རྫུན་མ་ཤི་མེད། ང་ཚོ་ལ་ཞི་ན་ཚ་ང་ཏིས་ཕ་སྐྱུ་དང་ཧར་བྲེ་ལ་ལ་ཁ་པའི་བླུག་ལོ། དེང་སང་ང་ཚོ་ལ་ཞི་ན་ཚ་དེ་འདྲ་དྲན་ཆབ་ཚོང་དེ་འདྲ་དཔེ་མང་པོ་ང་ཚོ་ལ་རྫུན་མ་རང་ང་ཚོ་ལ་ཞི་དེ་གོ་ལེ་ས། Oh my God. འུ་དེ་ད་ལེ་ར། མ་རེད། ཨ་ནི་ཨིན་དེ་ལེ་དོ་སི་ཀེ་རི་ཕེ་མི་ལི་འགྲོ་ལེ་ལེ་དོ། ང་ཚོ་ལ་འདིར་ད་རེཌ་ཛོན་ནི་ལོ་རེཌ་ཛོན། ལ་ངེས་དེ་ཡོ་ང་ཚོ་ནག་འགྲོ་མ་ནག་འགྲོ་ཡོད་ཀྱི་མ་རེད། ང་ཚོ་ནི་ཌའི་རེག་ལེ་ཡོད་ར། རྒྱབ་ལ་ལ་གོ་མི་ནག་མ་འགྲོ་ཌའི་རེག་ལེ་ཡོད། གོ་ནས་རེད་མ་གོ་ནས་རེད་དོགས་སྐྱོང་བྱེད་ར། ཁྱད་པར་སྤུ་ཙམ་མི་འདུག་ལ་ཡིན་ན་དེ་ཌའི་རེག་ང་ཀྲམ་ཤོ་ལོ་ཁང་ལེ་132ལ་ངེས་ལ་ཤའོ། ཨོ་ཁེ་ཨ་ནི་དེ་ཁོ་ཚོ་འགྲོ་ཡིན་ན་ཡོ་ད། དགོང་དག་སྟེ། དགོང་དག་ཆུ་ཚོད་ཐོ་རངས་ཆུ་ཚོད་6པ། པུ་ར་ཡི་པོ་ལོ། Next time. Next time ཡ་ཆད་རྒྱལ་ནས་ཡོ་ཁོང་ཚོ་ལ་འདིཤ་ལོ་ཁོང་ཚོ་ཨིན་ཇིཤ་ཨོ་ཁེ་རེད་ཨོ་ཁེ། ཁོང་ཚོ་ཨོ་ཁེ་རེད་ད། हम कैसे अच्छे हैं? हम बहुत अच्छे हैं ना। ན་མ་ན་དོགས་སྐྱོང་ཆི་དོགས་སྐྱོང་ཆི་པོ་ལོ་ཡེ་ལོ་ཀོ། དོགས་སྐྱོང་ཆི་ཡག་པོ་དཔེ་འདུག་ལ་ལ་བའི། ང་ཡི་ལ་ངེ་ཏུ་སོ་ལ་ཡི་རེད། ང་ཚོ་ལ་ཡོ་སི་ཀེ་རི་ཕེ་མི་ལི་ལ་ནི་ལ་ཤི་ར་ཡ་འོ་དེ་ད་ང་ཡི་ལེ་ལེ་ཡོད་རྒྱ་མི་ཏུ་སྟ་ཡོ་ཡ་མི་དེ་ལ་ངེ་དེ་ཡོ་ད་སུ་ཡིན་ན་སོ་སོ་གོ་སུ་ན་འགྲིག་གོ་རེད་ར། ཡང་མིན་ན་ཁོ་རང་གི་མཐོང་སྟངས་ལ་སྙིང་རྗེ་ང་ཚོ་ཞེ་ན་གཙོ་བོ་མཐོང་གི་ཡོད་ཀྱི་ར། འོ་འགྲོ་རེད་ད། ཨེ་འགྲོ་ལ་ཞེ་ཡ་ཅོག་གཙོ་བོ་རེད་ཤག་ངས་འོ་དེ་ཡ་མི་དེ་ཡ་དེ་གཟབ་གཟབ་དེ་མ་ཤི་ཁོས་ཅིག་ཨེ་ཀོན་དེ་ཡ་ཡོད། ད་ཁོ་ཚོ་འགྲོ་ཡིན་ན་ར་སྙིང་རྗེ་ཆུ་ཚོད་ཐོ་རངས་ཆུ་ཚོད་4པ་བར་དུ་དེའི་དུ་ཡོད། ཨེ་འདྲ་ལས་ཀ་འགྲོ་བྱེད་ཅིག་ཡོད། ཆུ་ཚོད་4པ་དེའི་དུ་ད་ཡོད་དེའི་དུ་བ་པ་རེད། ཆ་བརྒྱད་ལ་ལེ་ལོ་མི་འདུག་ཡ་ཆ་བརྒྱད་ལ། ནང་ལོགས་ལ་ཅ་བཏང་ཅ་བཏང་ཚར་ཡ་གློག་བཏང་ཨེ་འདྲ་བྱུག་ད། འོང་འདི་གི་ཡོད་ཡོད་ལས་ཆ་ཡི་དོ་ཡ་ཨ་ནི་ཨེ་འདྲ་རོ་རེད་ཤག་ད་དེ་ཁ་སང་འདི་པུ་ར་ཆད་ལུག་རེད། འདི་ཚོ་གང་པུ་ར་ཆད་ལུག་རེད་ཡ། ད་དེ་ན་ང་ཚོ་ཅིག་ཝ་རན་ཌ་དེ་མ་གཏོར་རེད་ར། ཨ་ནི་ཝ་རན་ཌ་དེ་གང་ལ་ཨ་ནི་ཨེ་འདྲ་དེ་བཟོས་རེད། भैया, देखो, हाँ, हम ये यूट्यूब में डालेगा, हाँ। हाँ। དེ་ཁོ་ཚོ་ཨེ་འདྲ་འདི་སྙིང་རྗེ་ལས་ཀ་བྱེད་ཡོད་ཡག་པོ་འདི་འདུག་ཡ། ཨོ་ཁེ་འགྲོ་རེད་ཤག་ད་ཚང་མ། ད་ཡོད། ཁ་སང་དགོང་དག་དེ་ལ་ཁ་ལོ་རེ་བ་ལ་ང་ཚོ་དེ་བཏིང་གི་འདུག་ཡ། ཅ་ལེན་ཊར་ལེན་ཊར་མ་བླུགས་ཉིན་ལ་ཅ་དང་གློག་དང་ཚང་མ་གར་པོ་ར། འོ་དེ་ཡ་ཅིག་བི་ཌི་ཡོ་ཡང་འགྲོ་ང་ཚོ་བི་ཌི་ཡོ་བཟོས་འདུག་ཨ་ནི་ད་ལྟ་ང་དེ་བརྙན་ཐུང་བཟོ་ག་ལེ་ར། ད་རིང་ང་ཚོ་ལེན་ཊར་ཚང་མ་བླུགས་ཚར་རེད། ཁང་པ་ཐོག་ཚང་མ་བླུགས་ཚར་རེད། འོ་དེ་ངས་རྣམ་པ་ཚོ་དེ་སྟོན་དགོས་བསམ་སོང་ར། འོ་དེ་སྟོན་ག་ལེ་ཡིན། ད་རིང་ཐོག་བླུགས་སྐྱོ་དེ་ར་ཡ། ང་ཚོ་ད་རིང་ཐོག་བླུགས་ར་ད་ལེན་ཊར། འོ་དེ་དེ་རེད། ང་ཚོ་ཞེ་ཁ་ལོ་རེད། ཝ་རན་ཌ་ཝ་རན་ཌ་ལ་ནས་འགྲོ་དགོས། ད་ཝ་རན་ཌ་ཝ་རན་ཌ་དེ་ཏིས་ཆུང་ང་དུ་ཝ་རན་ཌ་ད་ཨ་ནི་ལི་ཝིང་ལི་ཝིང་རུམ་དེ་མཉམ་དུ་རེད་ཡ། འོ་དེ་གཉིས་མཉམ་དུ་ཇོའིན་རེད་ཡ། ཨ་ནི་འོ་དེ་ཅིག་ག་རེ་ད་རིང་ལེན་ཊར་ད་རིང་འོ་དེ་བླུགས་རེད་ཡ། ཨ་ནི་སྟོན། དེ་དོ་དེ་དེ་ནས་ནས་བཞིན་ལས་ར་དེ་དེ་ག་སྤ་དུ་དེ་རེད། ང་ཚོ་ཨ་ཅེ་ལི་ཝིང་རེད། ལི་ཝིང་དེ་ས་རེད་ཡ། མི་དེ་སར་དེ་ནང་བ་དེ་ཡ། ཨ་ནི་དེ་དེ་ཐོག་དེ་ག་སྤ་དུ་ཡོད་རེད། ཨ་ནི་དེ་ཨ་ནི་བཞིན་ནས་དེ་ཆུང་ཆུང་ཅིག་དོ། དེ་འདྲ་འོ་དེ་ང་ཚོ་གི་ཝ་རན་ཌ་དེ་ཆགས་དེ་ཡོད་རེད་ཡ། དེ་དོ། དེ་རུམ་གཅིག་ཆགས་དེ་འོ་རེད། ཨ་ནི་དེ་འདྲའི་རུམ་ད། དེ་དོ། ཨ་ནི་ད་ལྟ་སྤྱི་བཏང་ནི་ད་ཡག་པོ་མཐོང་མ་ནག་ཁུང་ར་ད། ནག་ཁུང་རེད་ད་ཡག་པོ་མཐོང་མ། ཉི་མ་གཅིག་ཡག་པོ་ཅིག་འགན་ར་བརྙན་ཐུང་ཚང་མ་ར་ཁང་པ་དེ་ཚང་མ་ཡག་པོ་ཅིག་བི་ཌི་ཡོ་བརྙན་ཐུང་ཅིག་ལེན། ང་ན་ད་ནག་ཁུང་ཆགས་འདུག་ཆུ་ཚོད་5པ་ཟིན་ཤག་ར། ཡག་པོ་མཐོང་མ་རེད། གློག་ཡོད་མ་ར་ད་ལྟ་འོ་ཅི་ནི། ངས་དེ་ལྟོས་དེ་རུམ་གཅིག་ཆགས་འདུག་ཉལ་ཁང་གཅིག་ཆགས་འདུག་རེད། འདི་ལྟོས། དེ་ལེན་ཊར་བླུགས་ངེས་རྗེས་སྦྱིན་བདག་དེ་ཡིན་ཟེར། འདི་རེད་མོ། འདི་ལྟོས། དེ་ཨ་མ། ཨ་མ་རེད་དོ། ཨེ་འདྲི་རོ་ཅིག་བཏང་ང་ཚོ་ཁང་པ་དང་། ངའི་པཱ་ལགས་དང་། དེ་པཱ་ལགས་མི་སི་རེམ་སྐད་ཆ་རེད་ས། ད་པཱ་ལགས་མི་སི་རི་ལ་སྐད་ཞུ་ཡར་ཤག་ཨོ་ཁེ། ཨ་ནི་ངས་ད་ད་རིང་བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡ་ཡིན་ར། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་དེ་ལ་ར། རྒྱབ་སྐྱོར་དེ་ང་ཚོ་གི་ད་བརྙན་ཐུང་མུ་མཐུད་ནས་བཟོས་ན་ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ར། ཨ་ནི་མུ་མཐུད་ནས་བཟོ་ཐུབ་མི་འདུག་འོ་དེ་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་ང་ཚོ་རྒྱབ་སྐྱོར་གནང་བ་དེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། རྗེས་མ་བརྙན་ཐུང་ལ་མཇལ་ཡོང་།